འོ་ད་ང་ཚོ་སོག་ལ་ཚོགས་པའི་ཚོགས་དགོས་པ་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། དེ་ནས་ཡང་མཚམས་དེ་ནས་ད་ང་རང་ཚོ་ཡར་འཕོ་བའི་གོ་དོན། སྙིང་པོ་གསལ་བྱེད་མུན་སྣང་ནང་གི་སྒྲོན་མེ་ཞེས་བྱ་བ་འདི། འཆད་སྦྱོང་བྱེད་པའི་སྐབས་རེད། ད་འཕོ་བའི་གི་གོ་དོན་འདི། འཆད་སྦྱོང་བྱེད་པ་ལ་ཡང་ད་འཕོ་བ་ཟེར་རྒྱུ་གཅིག་གི་ངོ་ཤེས་དགོས་ཚུལ། དེ་ངོ་དེ་འཕྲོད་ཚར་སོང་ན། དེ་ནས་འཕོ་བ་ཟེར་རྒྱུ་གཅིག་དེ་ལ་ད། འཕོ་བྱ། འཕོ་ཚུལ། འཕོ་ས་གི་ཡུལ། འོ་དེ་འཕོ་བྱ་འཕོ་བྱེད་འཕོ་ཚུལ་རྣམ་པ་གསུམ་གི་སྒོ་ནས། དེ་སློབ་སྦྱོང་དེ་ཞིག་བཙལ་ཡོང་དུས། དེ་འཕོ་བ་དེ་ལ་ཕར་ནང་གསེས་སུ་དབྱེ་དགོས་པ་ཡིན་ན། ད་འཕོ་བྱ་འཕོ་བྱེད་འཕོ་ཚུལ་གསུམ་རེ་ཚང་བའི་སྒོ་ནས་དབྱེ་འོང་དུས། དེ་འཕོ་ས་ཞེས་པའི་གི་ཡུལ་གྱི་སྒོ་ནས་དབྱེ་དགོས་ཀྱི་རེད་ཟེར། ཡུལ་གང་རེད་ཟེར་ན། དེ་ནི་རབ་ཆོས་སྐུའི་ཞིང་ཁམས་ལ་འཕོ་དགོས་ཀྱི་རེད། འབྲིང་ལོངས་སྐུའི་ཞིང་དུ་འཕོ་དགོས་ཀྱི་རེད། ཐ་མ་ཐུགས་རྗེ་སྤྲུལ་སྐུ་གི་ཞིང་དུ་དེ་འཕོ་དགོས་ཀྱི་རེད་ཟེར་ནས། འཕོ་ས་དེ་གསུམ་མ་གཏོགས་མེད་ཡོང་དུས། དེ་ནི་འཕོ་བ་དེ་ལ་དབྱེ་བའང་ད་དེའི་རྣམ་པ་གསུམ་མ་གཏོགས། དེ་གསུམ་གྱི་ནང་ལ་མ་འདུས་པའི་འཕོ་བ་ཟེར་མཁན་ཞིག་དེ་ནི་རྩ་ནས་སྲིད་ཀྱི་མ་རེད་ཟེར་ནས། འོ་ད་ང་རང་ཚོ་གི་སློབ་སྦྱོང་བྱེད་རྒྱུ་དེ་རེད། དེ་རབ་ཆོས་སྐུ་འཕོ་བ་ཟེར་རྒྱུ་ཅན་དེ་ལ་ཡང་། དེ་ནི་འཕོ་ཚུལ་གྱི་སྒོ་ནས་ད་རང་ཉིད་རང་གི་འཕོ་སོང་བ་གཅིག་དང་། དེ་གཞན་པ་གཞན་གྱི་འཕོ་ཚུལ་དེ་རྣམ་པ་གཉིས་ཡོད་ནི་རེད་ཟེར། དེ་གཉིས་ཀྱི་ནང་ནས་ད་རང་ཉིད་རང་གི་འཕོ་ཟེར་དུས་ཙ་ནས་ད་སྨིན་བྱེད་ཀྱི་བླ་མ་ལ་བརྟེན་ནས་དབང་ཞུ། གྲོལ་བྱེད་ཀྱི་གདམས་པ་ཉན། དེ་ཉམས་སུ་བླངས་པ་ལ་བརྟེན་ནས་རང་ཉིད་རང་གི་དེ་ནས་ཀྱི་གདམས་པ་ཉམས་ལེན་ཁོ་ན་བྱས་ནས། གདམས་ངག་དེ་ལ་བརྟེན་པའི་སྟོབས་ཀྱི་སྒོ་ནས་དེ་སེམས་ཉིད་ཆོས་སྐུ་ལ་འཕོ་ཚར་དུས། ད་དེ་ལ་ཡང་སེམས་ཉིད་ཆོས་སྐུའི་ངོ་བོ་ལ་འཕོ་བའང་ཆོས་སྐུའི་ངོ་བོ་ལ་སངས་རྒྱས་ཚར་བ་དེ་ལ་ཡང་དེ་ནི་རབ་ཆོས་སྐུ་འཕོ་བ་ཟེར་རྒྱུ་ཅིག་དེ་ལ་སངས་རྒྱས་ཚར་མཁན་རྐྱང་རྐྱང་རེད་ཟེར། སངས་རྒྱས་ཚར་མཁན་གྱི་གང་ཟག་ཅིག་ཡིན་ན་རབ་ཆོས་སྐུ་འཕོ་བ་ཐེབས་ཟིན་པས་ཁྱབ་ཀྱི་རེད་ཟེར། ཆོས་སྐུ་འཕོ་བ་ཡིན་ན་སངས་རྒྱས་ཟིན་པས་ཁྱབ་པ་དང་། སངས་རྒྱས་ཟིན་པ་ཡིན་ན་ཆོས་སྐུ་འཕོ་བ་ཐེབས་ཟིན་པས་ཁྱབ་པ་གཉིས་པོ་དེ་ཁྱབ་པ་མགོ་མཚུངས་རེད། དོན་དག་གཅིག་པ་རེད་ཟེར་ནས། འོ་དེ་བཤད། དེ་ཆོས་སྐུ་འཕོ་བ་དེ་ལ་ཐེབས་ཟིན་པའོ། སངས་རྒྱས་ཟིན་པ་ཟེར་རྒྱུ་ཅན་དེ་ལ་ཡང་དེ་ཆོས་སྐུ་འཕོ་བ་འཕོ་ཆེན། ཆོས་སྐུ་འཕོ་ཆེན། འཕོ་འབྲིང་འཕོ་ཆུང་ཟེར་ནས་ད་རྣམ་པ་གསུམ་ཡོད་འདུག་གང་ལ་དེ་རབ་ཆོས་སྐུ་གི་འཕོ་བ་ཆོས་སྐུ་འཕོ་བ་ཆེན་པོ་ཟེར་དགོས་རྒྱུ་འདྲ་བོ། འཕོ་བ་འབྲིང་ཟེར་རྒྱུ་འདྲ་བོ། དེ་རྣམ་པ་དེ་འཕོ་ཆུང་དེ་རྣམ་པ་གསུམ་ཡོད་ནང་ནས། དེ་ནས་འཇའ་ལུས་འཕོ་བ་ཆེན་པོ་ཟེར་རྒྱུ་ཅན་དེ་དང་འཕོ་འབྲིང་གཉིས་པོ་དེ་ད་ཁ་སང་གོང་ནས་ཞུས་ཟིན་པ་རེད། ད་ཆོས་སྐུ་འཕོ་ཆེན་ཟེར་འོང་དུས་གོང་ན་འཕོ་བྱ་ལུས་སེམས་གཉིས་ཀ་ཡིན་པ་འདྲ་འདྲ་རེད། ལུས་སེམས་གཉིས་ཀ་ཡིན་པ་དེ་འཕོ་ཚུལ་བཤད་འོང་དུས་དང་པོ་སེམས་ཆོས་སྐུའི་ངོ་བོ་ལ་བྱུང་ཆོག་ཆོས་སྐུའི་ངོ་བོ་གི་འཕོ་བ་ཐེབས་ནས། དེ་གི་བདག་རྐྱེན་བྱས་ནས་དེ་ལུས་ཤ་རགས་རྒྱུ་གདོས་བཅས་ཀྱི་ཕུང་པོ་འདི། འཆི་སྲིད་ལ་ལྟོས་མ་དགོས་པ། འཆི་བ་རྩ་ནས་འགྱུར་འཆི་མི་དགོས་པ། མདོ་མེད་ཤི་མི་དགོས་པ། ཕུང་པོ་རོ་སུ་མ་འགྱུར་པ། ཕུང་པོ་ད་ལྟ་ཡོད་དགོས་པ་དེ་མར་རོ་དུ་མི་འགྱུར་བ་མ་ཟད་པ་དེ་ཡེ་ཤེས་རྡོ་རྗེ་གི་སྐུར་ཡོངས་སུ་སྨིན་ཏེ་ལོངས་སྤྱོད་རྫོགས་སྐུ་གི་ངོ་བོ་སྐུ་བཞེངས་འགྲོ་རྒྱུ་ཅན། འོ་ད་དེ་འདྲ་ཅིག་ད། དེ་ཆེ་བ་གསུམ་ལྡན་གྱི་འཇའ་ལུས་འཕོ་བ་ཆེན་པོ་ཟེར་རྒྱུ་དེ་ཆེ་བ་གསུམ་ལྡན་རེད་ཟེར། སེམས་ཆོས་སྐུ་འཕོ་བའི་ཆེ་བ། ལུས་ལོངས་སྐུ་འཕོ་བའི་ཆེ་བ། དུས་ཚོད་ཤི་བ་ལ་ལྟོས་མི་དགོས་པ། ད་ལྟ་གི་སེམས་ལུས་འདིའི་ཐོག་ནས་འཕོ་བ་དེ་ཆེ་བ་གསུམ་དང་ལྡན་མཁན་ཅིག་རེད། མདོར་ན་འཇའ་ལུས་འཕོ་ཆེན་ཟེར་ནས་བཞག་དགོས་ཀྱི་རེད། འཇའ་ལུས་འཕོ་ཆེན་རེད་འདུག་དང་མི་འདུག་དེ་དེའི་ཆེ་བ་གསུམ་དེ་ཚང་གི་འདུག་མི་འདུག་དེ་ལ་བལྟ་དགོས་ཀྱི་རེད་ཟེར། ད་ང་རང་ཚོ་གི་དེའི་ཐོག་ནས་ངོ་སྤྲོད་བྱས་ཟིན་པ་རེད། དེ་འཇའ་ལུས་འཕོ་བ་འབྲིང་ཟེར་རྒྱུ་འཕོ་འབྲིང་རེད། དེ་འཕོ་འབྲིང་ཟེར་བའི་དེའི་སྐབས་སུ་ཡང་འཕོ་བྱ་ལུས་སེམས་གཉིས་ཀ་འཕོ་ལུགས་འདྲ་འདྲ་རེད། དེའི་ནང་ནས་དེ་སེམས་ཆོས་སྐུ་ལ་འཕོ་ལུགས་འདྲ་འདྲ་རེད། འཇའ་ལུས་ཆོས་སྐུ་འཕོ་ཆེན་ཡིན་ནའང་ཆོས་སྐུ་འཕོ་བ་རེད་བ། འཕོ་འབྲིང་ཡིན་ནའང་ཆོས་སྐུ་འཕོ་བ་རེད་བ། འཕོ་ཆུང་ཡིན་ནའང་ཆོས་སྐུ་འཕོ་བ་རང་། ཆོས་སྐུ་འཕོ་བ་ཡིན་ན་སེམས་སངས་ཆོས་སྐུ་ངོ་བོ་ལ་སངས་རྒྱས་ཟིན་པས་ཁྱབ་པ་འདྲ་འདྲ་རེད། དེ་ལུས་དེ་འཕོ་ཚུལ་གྱི་སྒོ་ནས་བཤད་འོང་དུས་ད་ལུས་ལོངས་སྐུ་ངོ་བོ་ལ་འཕོ་སོང་ན་འཕོ་ཆེན་རེད། ཡང་ལུས་དེ། ད་འཕོ་ཚུལ་དེ་ལ། འཇའ་ལུས་སུ་གཤེགས་པ་དང་གཅིག་འོད་ལུས་སུ་ཡལ་བ་དང་གཉིས། རྡུལ་ཕྲན་དང་དུམ་པ་གསུམ་གང་རུང་ཅིག་བྱས་ནས་ལུས་དེ་འཕོ་སོང་ན། སེམས་ཆོས་སྐུར་འཕོ་བ་དེ་གི་བདག་རྐྱེན་བྱས་ནས། ད་ལུས་འཕོ་ཚུལ་མི་འདྲ་བ་མང་པོ་ཅིག་འདུག་བ། དེ་དེའི་ནང་ནས་ཚུར་བསྡུ་དགོས་ན་དེའི་གསུམ་གི་ནང་བསྡུ་འདུག་གི་འདུག་བ། འཇའ་ལུས་སུ་གཤེགས་པ། འོད་ལུས་སུ་ཡལ་བ། རྡུལ་ཕྲན་སུ་དུམ་པ་ཟེར་ནས་དེའི་རྣམ་པ་གསུམ་པོ་གང་རུང་ཁོངས་སུ་ཚུར་བསྡུ་སྟེ་འདུག་ན་ནི། འོ་ད་དེ་འཇའ་ལུས་འཕོ་བ་འབྲིང་ཟེར་རྒྱུ་ཅིག་གི་ཆོས་སྐུ་འཕོ་འབྲིང་རེད་ཟེར་ནས། འོ་ད་དེ་གཉིས་པོ་དེ་ཁ་སང་གོང་ནས་ཞུས་ཟིན་པ་རེད། ད་འདི་ནས་མར་ལ་ཆོས་སྐུ་གི་འཕོ་བ་ནང་ལ་ཆེ་ཆུང་གསུམ་ཡོད་པའི་ནང་ནས་ཆུང་བ་དེ་རེད། འཇའ་ལུས་འཕོ་ཆུང་ཟེར། འཇའ་ལུས་འཕོ་ཆུང་འཕོ་འབྲིང་འཕོ་ཆེན་གསུམ་པོ་གང་ཡིན་ཟེར་སེམས་ཆོས་སྐུའི་ངོ་བོར་སངས་རྒྱས་ཟིན་པ་ཡིན་པས་ཁྱབ་པ་ཡིན་པ་འདྲ་འདྲ་རེད། གང་ཡིན་ཟེར་ན་དེ་གསུམ་ཀ་དེ་ཆོས་སྐུ་འཕོ་བ་རང་རེད་བ། ཆོས་སྐུ་འཕོ་བ་ཡིན་ན་སེམས་སངས་རྒྱས་པས་ཁྱབ་དགོས་ཀྱི་རེད་བ། ཆོས་སྐུའི་ངོ་བོར་བྱང་ཆུབ་པས་ཁྱབ་རེད། ཡིན་ན་ཡང་ད་ལུས་ཀྱི་སྒོ་ནས་འཕོ་ཚུལ་བཤད་འོང་དུས་ཀོ་ལུས་ཀྱི་འཕོ་ཆུང་ཟེར་རྒྱུ་དེ་ག་འདྲ་རེད་ཟེར་དུས་ཡང་འཇའ་ལུས་སུ་གཤེགས་སུ་འགྱོ་མ་ཡིན་པ། འོད་ལུས་སུ་ཡལ་སུ་འགྱོ་མ་ཡིན་པ། དེ་ཤི་བའི་གི་རོ་ད་ཆུང་ཆུང་ཅིག་བཞག་རྒྱུ་ཡོད་བསྡད་པ་སྐྲ་དང་སེན་མོ་ལ་སོགས་པ་དང་མཐོ་ཚད་གང་ལ་སོགས་པ་དང་གྲུ་ཚད་གང་ལ་ལྷག་ཟིན་པ་དེ་འདྲའི་ཅིག་གི་ཆུང་ཆུང་ལྷག་བསྡད་པ་དེ་འདྲའི་ཡིན་ན་རྡུལ་ཕྲན་སུ་ཐིམ་པ་རེད་བ། དེ་འདྲའི་ཡང་མ་ཡིན་པ་ཅན་གྱི། དེ་ལུས་ཆེན་པོ་ཡོད་བསྡད་པ་དེ་སྤྱིར་བཏང་ལུས་སུ་དེ་འདྲའི་རང་ཡུལ་ལུས་བསྡད་པ་རོ་རེད། ལུས་བསྡད་ཡོད་པ་ཅན། ད་རོ་དེ་ལ་ཡང་མི་འདྲ་བའི་བྱིན་རླབས་ཀྱི་དེ་ནས་ཟག་མེད་སེམས་ཉིད་ཟག་མེད་ཆོས་སྐུའི་ངོ་བོ་ལ་སངས་རྒྱས་ཆོས་སྐུ་དགོངས་པ་བརྙེས་ཚར་བའི་གི་ནུས་པ་དེ་གི་བདག་རྐྱེན་བྱས་པ་ལ་བརྟེན་ནས་དེ་ལུས་དེ་ཡོངས་སུ་སྦྱོང་འགྲོ་དུས་ལུས་སྲིད་པ་གི་ཟག་པའི་གི་ཟག་པ་གསུམ་ཟེར་གྱི་འདྲ་པོ་ཟག་པ་དེ་དག་ཐམས་ཅད་ཡོངས་སུ་སྦྱོང་འོང་དུས་དེ་སྦྱོང་བའི་གི་རྟགས་ལ་སོགས་པ་དེ་རྟགས་སྣང་དུ་བཅས་པའི་ཐོག་ཅིག་གི་ནི་དེ་ཡོང་གི་རེད་ཟེར་རྒྱུ་དེ། འོ་ད་དེ་འཇའ་ལུས་འཕོ་ཆུང་ཟེར་རྒྱུ། འོ་ད་དེ་རིང་ང་ཚོ་ཚོ་གི་དེ་བཤད་བྱ་སྤྱོད་པ་གཙོ་བོ་དེ་རེད། འཇའ་ལུས་འཕོ་ལ་འཕོ་ཆེན་འཕོ་འབྲིང་འཕོ་ཆུང་གསུམ་གི་ནང་ནས་འཕོ་ཆུང་གི་དོན་དག་དེ་རེད། ད་དེ་འདི་ནས་མ་གསུངས་འདུག་གོ་ལ། གསུམ་པ། ཆོས་སྐུ་འཕོ་ཆུང་ནི། འཆི་སྲིད་དང་བར་སྲིད་གང་རུང་གི་སྟེང་ལས་འཕོ་བྱ་སེམས་ཆོས་སྐུ་འཕོས་ཤིང་བྱང་ཆུབ་ཐོབ། བྱང་ཆུབ་ཐོབ་ཀྱང་ཞག་བདུན་ཕྲག་སོགས་ཐུགས་དམ་དུ་གནས་པ་སྟེ། འོ་ད་དེ་རེད། ད་དེ་ཟེར་བ་འདི་ག་ལ་འཇའ་ལུས་འཕོ་ཆུང་སུ་སྐྱེ་ཡི་ཟེར་གི་དེ་སྤྱིར་བཏང་སེམས་ཉིད་སངས་རྒྱས་ཚར་བ་ཅིག་གི་བདག་ཉིད་བདག་རྐྱེན་བྱེད་དགོས་པ་འདྲ་འདྲ་རེད། དེ་ཡིན་ན་ཡང་ད་འཕོ་ཆུང་ཟེར་གི་དེ་འཕོ་འགྲོ་བ་ཞེས་པ་ལ་ཡིན་གཅིག་མིན་གཅིག་འཆི་སྲིད་ལ་ལྟོས་དགོས་ཀྱི་རེད་ཟེར་གི། འཆི་དགོས་ཀྱི་རེད་ཟེར་གི་ཡོད་རེད། ཤི་བ་ལ་བརྟེན་ནས་དུས་ཚོད་དེ་འཆི་སྲིད་རེད། ད་འཆི་སྲིད་དང་བར་སྲིད་གང་རུང་ཟེར་དུས་གང་ལ་ད་བར་སྲིད་ཀྱི་སྟེང་ལ་ཆོས་སྐུ་འཕོ་ཆེན་འཕོས་ཤིང་ཟེར་དུས་གང་ལ་བར་སྲིད་ལ་བར་དོར་འགྲོ་ཚར་བའི་སྐབས་སུ་སྤྱིར་བཏང་དེ་ནས་ཕྱག་རྒྱ་ཆེན་པོའི་སྐུ་བཞེངས་བསྡད་མཁན་སྤྱིར་བཏང་ཡོད་རེད། ཡིན་ན་ཡང་གཙོ་བོ་ཆེ་བ་དེ་ད་ཤི་སྲིད་ད་ལྟ་བའི་དུས་དུ་གཅིག་འཆི་སྲིད་ཀྱི་ད་འཆི་བཞིན་པའི་གི་དུས་དུ་གཉིས། འཆི་ཚར་ནས་བར་དོ་ལ་སླེབས་བསྡད་ཡོད་པ། བར་དོ་གི་ཁྱད་ཆོས་ལྔ་ལྡན་ཅིག་གི་དེ་བར་དོ་གི་འོད་ལུས་སུ་གྲུབ་བསྡད་ཡོད་པ། སྐབས་དེ་རྣམ་པ་གསུམ་གི་དུས་ཚོད་རྣམ་པ་གསུམ་ལ་ད་སྲིད་པ་གསུམ་པོ་ཁ་བསྒྱུར། སྲིད་པ་གསུམ་པོ་འཁོར་ལོ་བཞིན་དུ་འཁོར་ཟེར་དེ་སྲིད་པ་གསུམ་ལ་འགྲོ་འདུག་གི་ཡོད་རེད་བ། དེ་ཤཱཀྱ་ཐུབ་པའི་གི་སེམས་ཅན་ཐམས་ཅད་ལ་འགྲོ་བའི་སེམས་ཅན་གསུངས། འགྲོ་བ་རང་རེད་གསུངས། འགྲོ་བ་ག་འགྲོ་འདུག་གི་ཡོད་ཟེར་དེ་སྲིད་པ་གསུམ་པོ་དེ་རྐྱང་རྐྱང་ཁ་བསྒྱུར་འགྲོ་འདུག་གི་ཡོད་རེད་དེ། ཤི་སྲིད་ལས་སྐྱེ་བ་ལེན་ཚར་དུས་གང་ལ་ད་ནས་ཡང་གཅིག་འགྲོ་འདུག་གང་ལ་སང་ཉིན་འཆི་སྲིད་འཆི་བ་མ་ཚད་བར་དུ་འགྲོ་འདུག་གི་རེད། འཆི་བ་ལ་གཅིག་འགྲོ་འདུག་དེ་ཡང་འགྲོ་ཚར་རྒྱུ་ཡོད་མ་རེད། ཡང་བར་སྲིད་བར་དུ་འགྲོ་དགོས་རེད། བར་སྲིད་སླེབས་ཚར་ན་སླེབས་ཚར་རྒྱུ་ཅན་གྱི་ཅི་མ་རེད། ཡང་ཤི་སྲིད་ལ་ཚུར་འོང་དགོས་རེད། དེ་སྲིད་པ་གསུམ་པོ་སྐོར་ར་རྐྱང་རྐྱང་རྒྱས་འགྲོ་འདུག་པའི་སེམས་ཅན་རྐྱང་རྐྱང་ཡིན་པའི་རྒྱུ་མཚན་སྟོབས་ཀྱི་སྒོ་ནས་དེ་ཤཱཀྱ་ཐུབ་པས་ཀྱང་འགྲོ་བའི་སེམས་ཅན་སོགས་འགྲོ་སྟངས་རྐྱང་འདུག་དགོས་རེད་བ། འོ་ད་དེ་འདྲའི་བྱས་ནས་སྲིད་པ་གསུམ་པོ་ཁ་བསྒྱུར་འགྲོ་འདུག་སའི་ནང་ལོགས་ནས་གཙོ་བོ་ཆེ་བ་དེ་ད་འཆི་སྲིད་ཀྱི་གནས་སྐབས་དེ་ན་འགྲོ་འདུག་དགོས་ཀྱི་ཡོད་རེད་གསུངས་རེད། འཆི་སྲིད། ད་འཆི་སྲིད་ཟེར་རྒྱུ་ཆེ་དེ་ག་འདྲ་རེད་ཟེར་ན། ད་ངས་མ་ཎི་བཞིན་དུ་ཁྱེད་རྣམ་པ་ནང་འདོན་ཚར་དུས་ཕལ་ཆེར་ཤེས་མགོ་ཚོས་ཚོད་ཅིག་རེད། འཆི་སྲིད་དང་པོ་དེ་ག་དུས་རེད་ཟེར་དུས། ད་ཅི་སྨན་ལྷ་རྗེ་ཡིན་ན་འདྲ། རྩྭ་ཆུ་ཏོག་ཡིན་ན་འདྲ། ལྷ་བླ་མ་ཡིན་ན་འདྲ། ནད་པ་ཡིན་ན་འདྲ། ནད་གཡོག་ཡིན་ན་འདྲ། སྨན་པ་ཁོ་རང་ཡིན་ན་འདྲ། འོ་ད་ད་རེས་ཀྱི་ནད་དེ་གི་ད་མི་གཏོང་པ་ཐག་ཆོད་རེད། ད་ནི་འཆི་བ་གི་ནད་དེ་འཆི་བདག་ངོ་མ་རེད་འདུག་ཟེར་ནས། འོ་ད་དྲག་རྒྱུ་མེད་པ་ཐག་བཅད་འོང་པ་ཉི་མ་དེ་ཉིན་མོ་ནས་བཟུང་སྟེ་ད་འཆི་སྲིད་ལ་ཐེབས་ཚར་རེད། ད་འཆི་བའི་སྲིད་པ་འཆི་འགོ་བཙུགས་ཚར་རེད། ཅི་རྩྭ་ཆུ་ཏོག་བྱས་ཀྱང་འདྲ། སྨན་ལྷ་རྗེ་བྱས་ཀྱང་འདྲ། ཅི་སྐུ་རུ་འགྲོ་ཅི་བྱས་ཀྱང་འདྲ། ནད་པ་ནི་ཇེ་སྡུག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 ་བྱས་ནས་ད་དེ་ནི་ཤི་འདུག་གི་ཡོད་རེད། ད་མདོར་ན་དེ་ཕུང་པོ་ལྔ་པོ་དེ་ཚུར་ཁ་འདུས་བསྡད་ཡོད་པ་ཐམས་ཅད་ཕར་འདྲ་རུ་འདྲ་རུ་ཇེ་འདྲ་འདྲ་ཇེ་འདྲ་འདྲ་ཁ་ཇེ་དྲག་དྲག་རེད་འགྲོ་གི་ཡོད་རེད་བ། དྲག་ཡག་མ་ས་གི་བར་དུ། ད་དེ་ནས་བཟུང་སྟེ་འཆི་སྲིད་ནས་དེ་ནས་བར་སྲིད་ལ་སླེབས་ཚར་ཟེར་དུས། ད་ཕུང་པོ་ལྔ་པོ་དེ་ཁ་ཁ་སོ་སོ་ཁ་བྲལ་ཚར། རང་གི་གཟུགས་ཕུང་དེ་དག་ཐམས་ཅད་ནི་རོ་ལ་འགྱུར་ཚར་བ་དང་གཅིག་དེ་ལུས་ལ་ཡོད་བཞག་པའི་གི་སེམས་དང་ཚོར་བ་སྲེད་པ་ལེན་པ་བཅས་པ་ཡོངས་སུ་རྫོགས་པ་ཐམས་ཅད་དེ་ཚེ་རྣམ་པར་ཤེས་པ་དང་མཉམ་དུ་དེ་ཕྱིར་འཐེན་ཚར། ད་ཚེ་སྲོག་ལུས་གསུམ་པོ་དེ་ཁ་བྲལ་ཚར་ནས་དེ་ལུས་པོ་དེ་དང་ད་སྲོག་གཉིས་པོ་འབྲེལ་བ་མེད་པ། སྲོག་ནི་ཚེ་ལས་བཟང་ངན་གཉིས་ཀྱི་རྗེས་སུ་འབྲངས་ནས་ཁོ་རང་ཁོ་རང་སྲོག་དུ་ད་མ་གི་བྱས་ནས་སྤུ་བཏོན་པ་བཞིན་དུ་བྱས་ནས་ཁོ་རང་ཁོ་རང་བཏོན་ཚར། ལུས་ཕུང་པོ་འདི་དག་ཐམས་ཅད་ཚོར་བ་བདེ་སྡུག་ལ་སོགས་པ་གང་ཡང་སྐྱེ་ཡང་དེ་ནི་ཕན་གནོད་གཏོད་དུ་མི་རུང་བ་བྱས་ནས། ཐམས་ཅད་ཚོར་བ་དང་བྲལ་ཚར་ནས་སེམས་རྣམ་པར་ཤེས་པ་དང་ཁ་བྲལ་ནས་དེ་ནི་ཁོ་ལ་རོ་རེད་ཟེར་རྒྱུ། ད་དེ་གཉིས་ཁ་བྲལ་བའི་གི་ཁ་བྲལ་ཚར་མི་གི་ཐ་མ། འོ་ད་ཐ་མ་ཟེར་བ་ད་ཚར་མ་ཐག་ནས་བཟུང་དེ་ལ། ད་དེ་དུས་འཆི་སྲིད་ལས་ཚར་ནས་དེ་ནས་བར་སྲིད་ལ་འགྲོ་ཅི་བྱེད་ཀྱི་ཡོད་རེད། ད་བར་དོ་ལ་རེད། བར་སྲིད་འགྲོ་རྒྱུ་ཡོད་རེད། ད་དེ་རེད། ད་འཆི་སྲིད་ཟེར་བའི་དུས་ཚོད་དེ་ན་རེད། འཆི་འགོ་བཙུགས་པ་ནས་བཟུང་སྟེ་ད་དེ་གཉིས་ཀྱི་བར་དོ་ལ་དུས་ཡུན་འདྲ་བོ་ག་ཚོད་ཟེར་ད་མ་ངེས་པ་རེད་གོ། མི་ཁ་ཤས་ནི་ཚེ་འདི་ཉིད་ལ་མནར་གཅོད་ཀྱི་སྡུག་བསྔལ་དཔེ་མ་སྲིད་མང་པོ་ཅིག་མྱོང་དགོས་དུས། འཆི་འགོ་ནས་བཙུགས་ཚར་མཁན། འཆི་སྲིད་ལ་གོམ་པ་སྤོ་ནས་འགྲོ་ཚར་མཁན་ཅིག་རེད། འཆི་ནི་མ་ཚར་བར་དེར་ད་རུང་ལོ་ཟླ་འདུག་མཁན་དེ་འདྲ་ཡོད་རེད་གོ། ལོ་རེ་ཙམ། སྟེང་གི་སྐམ་ཞག་སྦུག་རུས། ནང་ལ་འབུ་ཞུགས་ནས་ད་རུང་ཤི་ཚར་རྒྱུ་མེད་མི་ཅིག་གི་མནར་གཅོད་ཀྱི་སྡུག་བསྔལ་དེ་འདྲ་མྱོང་མཁན་ཡོད་རེད། སེམས་གྲང་ངར་ཁང་ལ་ད་འཇིག་རྟེན་གྱི་མི་ལུས་ཀྱི་ཐོག་ལ་དེ་ནི་དམྱལ་བའི་གི་སྡུག་བསྔལ་དངོས་དངོས་ཀ་མྱོང་འདུག་མཁན་ཅིག། འོ་ཡི་དྭགས་ཀྱི་སྡུག་བསྔལ་མྱོང་མྱོང་ཀ་འདུག་འདུག་མི་ཅིག། འོ་དེ་འདྲ་མྱོང་འགོ་བཙུགས་འདུག་མི་ཅིག། དེ་འདྲ་སྡིག་ཅན་གྱི་གང་ཟག་དེ་ཚོ་ཤི་འོང་དུས་དེ་འདྲ་ཡོད་རེད། མནར་གཅོད་ཀྱི་སྡུག་བསྔལ་ཟེར་རྒྱུ་དེ་ཨང་མ་མེད་སྡུག་ཅིག་འདོན་མི་ཐུབ་མི་ཅིག་ཅིག། ཆོས་དགེ་བའི་ཐོག་ཏུ་བྱེད་དགོས་ན། དེ་སེམས་ཀྱི་སྡུག་བསྔལ། ལུས་ཀྱི་ན་ཟུག། འོ་ད་དེ་སོགས་ཐམས་ཅད་སྟེང་སྐམ་ཞག་རུས་ནང་འབུ་ཞུགས་དེ་སོགས་ཐམས་ཅད་རེད། ད་རུང་ཤི་མི་ཐུབ་མི་དེ་འདྲ་ཡོད་ལེ་རེད། འོ་དེ་རྒྱ་ཆོས་པ་འདྲ་ཆོས་རྒན་འདྲ་དེ་སོགས་ཐམས་ཅད་ཡིན་ན་ཡང་། འོ་ཅི་ད་ནངས་སྔ་རོ་ཅི་ཅི་རེད་མེད་དེ་ཁོ་རུ་དུས་བབ་དེ་གང་ལ་འུ་གེ་འགྲོ་དེ་ཟེར་མི་འདྲ། ངོ་མ་ཅི་སྲོག་ཟས་གཙང་ཉོ་རྩ་ནས་མེད་མི་ཅི་འཛོམས་མི་ལེ་རེད། ཤི་ལེ་འོ་ཁོ་རང་ཤི་བསྡད་པའི་སོ་འདྲ། ཉི་མ་གཅིག་གཉིས་ཀྱི་སྔན་ནས་ནི་དེ་ཅི་རྒྱུ་རྫས་དཔལ་འབྱོར་འདྲ་བོ་ཞེན་ཆགས་ཞེ་ས་བྱས་པའི་ཡུལ་ཐམས་ཅད་ཚང་མ་རྩ་མེད་གཙང་དག་ཞིག་ཡག་གི་མཆོད་པའི་རྟེན་དུ་ལ་བཞག། མ་གི་སྦྱིན་དགོས་ཚད་ཐམས་ཅད་སྦྱིན་པ། ཕར་ལ་བགོ་བཤའ་རྒྱག་དགོས་ཚད་བགོ་བཤའ། ད་ཤི་ཐད་ཤི་ས་དང་ཤི་སའི་ཁོག་ས་སེམས་ཀྱི་འཕྲེང་བ་ཁོག་ས་ཅིག་ཁ་རྩེ་མོ་ཙམ་ཡང་བཞག་མེད་པ་ཅིག་ཚང་མ་རྩ་མེད་གཙང་དག་བྱས། དེ་ནས་ཁོ་རང་དུས་ལ་བབ་དུས་རྩ་དེ་འཛོམས་མི་ལེ་འགྲོ་དེ་ཟེར་སྡུག་ཅིག་མིན་གི་ཟེར་མི་འདྲ་དེ་འདྲ་འགྲོ་གི་འདུག་བ། འོ་དེ་ནི་ཐམས་ཅད་དེ་ཆོས་ལ་བྱང་ཆ་ཡོད་ལྡན་མཁན་འདྲ་བོ་དང་སྡིག་པ་མནར་གཅོད་ཀྱི་སྡུག་བསྔལ་མྱོང་མི་དགོས་མཁན། འོ་དེ་སོགས་ཐམས་ཅད་དེ་དེ་འདྲའི་ཡོང་གི་ཡོད་རེད། ད་དེ་ལ་འདྲ་མི་འདྲ་བྱེད་ལུགས་འདྲ་མི་འདྲ་རེད་ཅེས་དེ་བཤད་ཚོད་དང་ཟེར་ཚོད་ཉན་ཚོད་ཅི་ཡོད་མ་རེད་རེད། མདོར་ན་ད་འཆི་སྲིད་ཀྱི་འགོ་བཙུགས་པ་ནས་བཟུང་སྟེ་ཤི་མ་ཚར་གི་བར་དུ་ན་ལ་ད་འཆི་སྲིད་ཟེར་གི་རེད། དེ་འདྲའི་གི་སྟེང་དུ་ལ་ཟེར་ཏེ་ད་གཙོ་བོ་དེ་ཡིན་དགོས་རེད། ད་གཙོ་བོ་འཆི་སྲིད་ཀྱི་དུས་ཚོད་དེའི་ཚེ་ན། ཤི་མ་ཚར་གི་དོན་དུ་ལ་བརྟེན་ལས། དེ་འཕོ་བྱ་སེམས་ཆོས་སྐུ་དུ་འཕོས་ཤིང་ཟེར་ཏེ་ད་དེ་གི་སྐབས་ལ་སྔ་རོལ་ནས་ཡང་ཀྱི་ཤི་བ་ལ་འཆི་སྲིད་ལ་མ་སླེབས་པའི་སྔ་རོལ་ནས་ཀྱང་སེམས་སངས་རྒྱས་ཚར་མཁན་དེ་ཡིན་ན་ཆོག་གི་རེད། དེ་ལ་འདི་རིགས་འདྲ་མི་འདྲ་ཡོད་རེད། འཆི་སྲིད་ཀྱི་དུས་སུ་རྗེས་ནས་སངས་རྒྱས་ཀྱི་ཆོས་ཀྱི་སྐུ་ཡི་ངོ་བོ་ལ་དགོངས་པ་བྱུང་ཆོག་དགོས་པ་དེ་གསར་དུ་བྱུང་ཆོག་མཁན་ཡོད་རེད། འོ་འཆི་སྲིད་མ་གཏོགས་ཀྱི་ལོ་མང་པོ་གི་ཡར་སྔོན་ནས་ཀྱང་ཤི་སྲིད་ད་ལྟའི་ལུས་སྟེང་ནས་སངས་རྒྱས་ནས་ལོ་མང་པོ་རེད་ཚར་མཁན་དེ་འདྲ་ཡོད་རེད། ཆོས་ཀྱི་དགོངས་པ་གི་མངོན་དུ་གྱུར་ཚར་མཁན་རེད། འོ་ད་དེ་གི་ཤི་སྲིད་འཆི་སྲིད་ག་དུས་ཡིན་ན་ཡང་སྔོན་ནས་དེ་སངས་རྒྱས་ཀྱི་དགོངས་པ་ཆོས་སྐུ་དགོངས་པ་ལ་སངས་རྒྱས་ཚར་བ་ཅིག་100%དེ་ཡིན་དགོས་རེད་མ། དེ་མིན་ན། དེ་ག་རེ་ཟེར་གི་རེད། ར་ཆོས་སྐུ་འཕོ་བའི་གྲལ་ལ་ཚུད་གི་མ་རེད་བ། སེམས་ཉིད་སངས་རྒྱས་ཚར་ཡིན་དགོས་རེད། ཚར་བ་དེ་ག་དུས་སངས་རྒྱས་ཟེར་བ་ཟེར་ན། ད་ལྟ་འཆི་སྲིད་ཀྱི་སྐབས་སུ་འཆི་སྲིད་འགོ་བརྩམས་ནས་འཆི་མ་ཚར་གི་བར་དུ་ལ་སངས་གསར་དུ་རྒྱས་མཁན་དེ་འདྲ་བོ་ཡོད་རེད་ལ། འོ་དེ་ནི་སྔ་རོལ་ནས་ཡང་ལོ་གྲངས་མང་པོའི་ཡར་སྔོན་ནས་ཀྱང་སངས་རྒྱས་ཚར་མཁན་དེ་འདྲ་བོ་ཡོད་གི་རེད། དེ་ག་རེ་ཡིན་ན་ཁྱད་པར་ཡོད་མ་རེད། མདོར་ན་སེམས་ཉིད་སངས་རྒྱས་ཚར་བ་ཅིག་ཡིན་དགོས་རེད། དེ་སངས་རྒྱས་ཚར་བ་དེ་ཡིན་པ་གང་ཞིག་ལ་དེ་ཆོས་སྐུ་ལ་འཕོ་གིན་དེ་བྱང་ཆུབ་ཐོབ་བསྡད་ཡོད་ན་ཡང་ཟེར། དེ་ནས་ཞག་བདུན་ཕྲག་ལ་སོགས་པ་ཟེར་དུས་ད་དེ་ཐུགས་དམ་བསྡད་ཟེར་གི་ཡོད་རེད་བ། ཐུགས་དམ་འདུག་ཟེར་གི་ཡོད་རེད། ད་དེ་ཐུགས་དམ་འདུག་རྒྱུ་ཅན་དེ་ཐུགས་དམ་དེ་རྩ་ནས་མེད་ན་ནི། ད་ཅི་ག་རེ་ཟེར་གི་རེད། སེམས་ཉིད་སངས་རྒྱས་པ་ཞེས་པ་དང་སེམས་ངོ་འཕྲོད་དགོས་པའི་གི་གདམས་ངག་གི་མན་ངག་གིས་མ་ཟིན་པའི་རྟགས་འདྲ་ཅིག་འོ་དེ་རེད། ཡིན་གཅིག་མིན་གཅིག་ཐུགས་དམ་དེ་ཡོད་དགོས་ཀྱི་ཡོད་རེད། ཐུགས་དམ་དེ་ཡོད་ན་དེ་ནི་ད་ག་རེ་ཟེར་གི་རེད། སེམས་ཉིད་ཀྱི་དགོངས་པ་མ་བུ་འཕྲོད་འོང་དུས་གང་ལ། སེམས་ཉིད་རྟོགས་པ་མ་བུ་འཕྲོད་འགྲོ་བའི་གི་དེའི་རྟགས་དང་དེ་ལ་དེ་ནི་འོ་ཐུགས་དམ་ཟེར་རྒྱུ་དེ་འོང་འདུག་གི་ཡོད་རེད། དེ་ཡང་སོ་སོ་སྐྱེ་བོ་ཐམས་ཅད་ཀྱིས་ནི་ཐུགས་དམ་ཟེར་བ་དེ་ཡུན་རིང་པོ་ཅིག་བདུན་ཕྲག་གཉིས་ལ་བསྡད་སོང་། ཞག་པོ་19ལ་བསྡད་སོང་། བདུན་ཕྲག་21བར་དུ་ཐུགས་དམ་བསྡད་སོང་ཟེར་ཡ་འདྲ་བོ་ད་དེ་སྤྲང་མོ་ཅིག་ཡིན་སྣང་ཤར་རེད་དེ། དེ་གི་འཇིག་རྟེན་པ་ཅིག་གི་ད་ཆོས་ཀྱི་མི་ཤེས་མི་དང་མི་གོ་མི་ཐམས་ཅད་ཀྱི་ཡུན་རིང་པོ་ཅིག་བསྡད་ན་འཇིགས་སྣང་ཤར་འདི་རེད་མ་གཏོགས་དེ་ངོ་མ་གི་དོན་དག་དེ་མ་རེད། ཐུགས་དམ་དེ་མེད་ན་ནི་སེམས་ཉིད་མ་སྤངས་བུ་འཇུག་ལྟ་བུའི་གི་གྲོལ་བ་ཐོབ་པའི་གི་གདམས་ངག་གི་དགོངས་པ་ཉམས་བཞེས་ཀྱི་ནུས་པ་གི་མ་ཤེས་པའི་གི་རྟགས་འདྲ་ཅིག་ཧ་ལམ་རེད། འོ། དེ་ཡིན་དུས་གང་ལ་ཐུགས་དམ་ཡིན་གཅིག་མིན་གཅིག་ཡོད་དགོས་ཀྱི་ཡོད་རེད། ཡོད་དགོས་པ་དེ་ནི་ཡོད་ཚར་དུས་དེ་དུས་སྔ་དགོས་ཀྱི་ཡོད་རེད། མགྱོགས་དགོས་ཀྱི་ཡོད་རེད། ཅིག་ཆུ་ཚོད་རེ་རེ་གཉིས་རེ་མ་གཏོགས་ཐུགས་དམ་མ་བཞུགས་པ་ལྟ་བུ། ཡང་ན་ཅིག་བདུན་ཕྲག་མི་དགོས་ཞག་པོ་གཅིག་བཞུགས། ཞག་པོ་གཉིས་བཞུགས། ཞག་པོ་གསུམ་བཞུགས། དེ་ག་ཙམ་ནས་ཐུགས་དམ་གྲོལ་སོང་རྒྱུ་འདྲ་བོ། དེ་ཞག་ཡུན་རིང་པོ་ཅིག་ཐུགས་དམ་གྲོལ་མི་ཐུབ་ནས་ལྷག་འདུག་རྒྱུ་ཅན་དེ། ཡང་ན་ག་རེ་ཟེར་གི་རེད་ད། སེམས་ཉིད་སངས་རྒྱས་བྱང་ཆུབ་དགོངས་པ་ཐོབ་པ་ཞེས་པར་ཆོས་སྐུའི་ངོ་བོ་ལ་སངས་རྒྱས་པ་ཞེས་པར་རྒྱས་མ་ཚར་བ། སྤང་བྱ་སྒོམ་སྤང་ཕྱི་མ་ཐམས་ཅད་སྤངས་མ་ཚར་ནས་ཡུན་རིང་པོ་བར་དུ་ལ་འགོར་བསྡད་རྒྱུ་ཅན། དེ་ནས་སྤངས་ཚར་མ་ཐག་ཏུ་བཟུང་སྟེ་ཆོས་སྐུའི་ངོ་བོ་གི་དགོངས་པ་མངོན་དུ་གྱུར་ནས་ད་སེམས་ཉིད་ཆོས་སྐུ་གི་འཕོ་བ་ཐེབས་འགྲོ་གི་ཡོད་རེད་བ། ཐེབས་ཟེར་རྒྱུ་དང་དེ་ཐུགས་དམ་གྲོལ་བ་དང་མཉམ་དུ་སངས་རྒྱས་པ་དང་མཉམ་དུ་ཐུགས་དམ་གྲོལ། སངས་རྒྱས་ཚར་བའི་གི་དུས་སུ་དེ་ཐུགས་དམ་གྲོལ་འོང་དུས་ཡོད་དུས་རྩ་ནས་གྲོལ་བ་ཡོང་དུས་གྲོལ་བ་ཡིན་དུས། གང་ལྟར་ཀྱང་སངས་རྒྱས་མ་ཚར་ན་ནི་ཆོས་སྐུ་འཕོ་བ་མ་ཐེབས་པ་ཚར་རེད། ཆོས་སྐུ་འཕོ་བ་ཐེབས་པ་འོ་འདི་འཕོ་ཆུང་ཐེབས་པ་ཟེར་བ་འདི་སེམས་ཉིད་སངས་རྒྱས་འདི་དགོས་ཀྱི་ཡོད་རེད། འོ་ད་ཁ་ད་གིན་གོང་ནས་ཞུས་པ་ནང་བཞིན་གྱི་འཆི་སྲིད་རྩ་ནས་མ་ཟིན་པའི་ལོ་རབས་མང་པོའི་ཡར་སྔོན་ནས་སངས་རྒྱས་ཚར་ཡོད་ན་ནི་ཡང་ཐུགས་དམ་བསྡད་ཀྱི་རེད། ཐུགས་དམ་བསྡད་པ་དེ་ཅིའི་དོན་དུ་རེད་ཟེར་ན་རང་གི་སྡིག་སྒྲིབ་སྦྱང་བ་བྱས་པ་དང་སྒོམ་སྤང་ཕྱི་མ་ཐམས་ཅད་སྤོང་བའི་གི་དོན་དུ་ལ་དེ་སྒོམ་རྒྱག་འདུག་གི་ཡོད་མ་རེད། ཐུགས་དམ་འདུག་འདུག་གི་ཡོད་མ་རེད། བདག་ལ་འབྲེལ་ཐོགས་ཀྱི་སེམས་ཅན་ཐམས་ཅད་ད་ག་རེ་ཟེར་ཤི་གསོན་མེད་པ་གི་སྡུག་བསྔལ་ཅན་གྱི་འགྲོ་བ་མང་པོ་དང་དེ་ལ་དཀོར་དང་ལས་ཀྱི་སྨོན་ལམ་ལ་སོགས་པ་དེ་སོགས་ཐམས་ཅད་འབྲེལ་བ་ཐོགས་བསྡད་པའི་འབྲེལ་ཐོགས་ཀྱི་སེམས་ཅན་དེ་སོགས་ཐམས་ཅད་ཀྱི་འགྲོ་དོན་ཡར་བྱེད་མ་ཚར་བ། ཚེ་འདི་ཉིད་ཀྱི་ནང་ལ་བྱ་དགོས་པ་ཅིག་ཡིན་བསྡད་པ་དུས་ལ་བབ་ཚར་བ་ཅིག་ཡིན་ན་ཡང་དུས་ཀྱི་ཕྱིར་འགྱངས་ཤོར་ནས་དེ་སོགས་ཐམས་ཅད་ཀྱི་ཡར་འདྲེན་སྟོན་བྱེད་མ་ཚར་བ། སེམས་ཅན་གཞན་དོན་མཐར་ཕྱིན་པ་བྱེད་མ་ཚར་བ། དེ་འདྲའི་གི་དོན་དུ་ལ་ཡང་དེ་ཐུགས་དམ་ཉི་མ་མང་པོ་བཞུགས་སྲིད་ཀྱི་རེད། སེམས་ཉིད་སངས་རྒྱས་ཚར་ཡོད་པ་ཡིན་ན་ཡང་། དེ་ལ་འདྲ་མི་འདྲ་རེད། འདྲ་མི་འདྲ་ཡོད་རེད། ཡང་ཁ་ཏེ་ཁ་ཤས་ཞག་པོ་བདུན་ཕྲག་ལ་སོགས་པ་ལ་ཐུགས་དམ་གྲོལ་མི་ཐུབ་ནས་ཡུན་རིང་བཞུགས་འདུག་དགོས་རྒྱུ་ཅན་དེ། རང་ཉིད་སངས་རྒྱས་དགོས་པ་ལ་སངས་རྒྱས་མ་ཚར་ནས་སངས་རྒྱས་པ་ཞེས་པ་ལ་བར་དུ་གཅོད་པའི་གི་སྒོམ་སྤང་ཐ་མ་ཐ་མ་ཆང་སྐོར་གསུམ་ལ་སོགས་པ་དེ་འདྲའི་སྤང་བྱ་གི་ལྷག་མ་ཡོད་དེ་དེ་ལྷག་བསྡད་ཡོད་པ། དེ་སྤོང་མ་ཚར་བར་དུ་ལ་དེ་ནི་ལས་ཀ་དེ་མི་ཚར་ནས་ཐུགས་དམ་སངས་རྒྱས་མ་ཚར། སངས་རྒྱས་མ་ཚར་བར་དུ་དེ་ཐུགས་དམ་གྲོལ་མི་ལོ་ནས་ཉི་མ་མང་པོ་ལྷག་བསྡད་པ་འོ་ད་དེ་སོགས་ཐམས་ཅད་ཡོང་གི་ཡོད་རེད། རེད། ཐུགས་དམ་བསྡད་པ་ཡིན་ན་སངས་རྒྱས་པའི་གི་ཁྱབ་པ་ཡོད་མ་རེད། ཐུགས་དམ་གྲོལ་བ་ཡིན་ན་སངས་རྒྱས་ཚར་ནས་གྲོལ་ཡོང་པའི་ཁྱབ་པ་དེ་ཡོད་མ་རེད། གོ་གཏན་ནས་ཡོད་མ་རེད་ཡང་། ཡིན་ན་ད་ལྟ་ང་རང་ཚོ་གི་བཤད་འདུག་རྒྱུ་ཅིག་འཇའ་ལུས་འཕོ་བ་ཆོས་སྐུ་འཕོ་བ་ཡིན་བསྡད་པ་ཅན་གྱི་ཡིན་ན་སེམས་ཉིད་སངས་རྒྱས་པ་ཡིན་པ་ཁྱབ་དགོས་ཀྱི་རེད་བ། འོ་དེ་དེ་ལ་བཤད་འདུག་གི་ཡོད་རེད། སེམས་ཉིད་སངས་དེ་རྒྱས་འདུག་དགོས་དུས་ཙ་ནས་སངས་གསར་དུ་རྒྱས་ནས་ཞག་པོ་བདུན་ཕྲག་གཅིག་ལ་ཐུགས་དམ་བསྡད་སྒོམ་བརྒྱབ་ནས་དེ་ནས་སངས་གསར་དུ་རྒྱས་སོང་གི་ཡིན་ན་ཆོག་རེད། འོ་ད་སངས་འཆི་སྲིད་ལ་མ་ཐུག་པའི་ཡར་སྔོན་ནས་སངས་ཞག་པོ་མི་དགོས་ལོ་གྲངས་མང་པོའི་ཡར་སྔོན་ནས་སངས་རྒྱས་ཚར་མཁན་ཡང་ཡོད་སྲིད་ཀྱི་རེད་དེ། གང་ལྟར་ཀྱང་སེམས་ཉིད་སངས་རྒྱས་དགོས་ཀྱི་རེད། དེའི་དོན་དུ་བཤད་འདུག་རྒྱུ་ཅིག་འོ་ད་དེ་རེད། ཐུགས་དམ་ཡིན་དུས་ཙ་ནས་དེ་འདྲ་ཡིན་དུས་ད་སངས་གསར་དུ་རྒྱས་མཁན་ཅིག་ཡིན་ནས་བཟུང་དེ་ལ་ཞག་པོ་གསུམ་ཙམ་ཐུགས་དམ་བསྡད་ནས་དེ་ཐུགས་དམ་གྲོལ་སོང་ན་འོ་ད་དེ་སངས་རྒྱས་པ་ལ་ཉི་མ་གསུམ་ཙམ་མ་གཏོགས་མ་འགོར་སོང་རེད། དེ་ནུས་པ་ཆེ་གི་ཡོད་རེད། འོ་རྟོགས་པ་མཐོ་གི་ཡོད་རེད། བདུན་ཕྲག་མང་པོའི་བར་དུ་ལ་སངས་རྒྱས་མ་ཚར། རྒྱས་མ་ཐུབ། སྤང་བྱ་ཟད་མ་ཐུབ། སྤང་བྱ་སྤོང་མ་ཐུབ། ཟད་པ་སྒྲིབ་པ་ཟད་པ་སྤོང་མ་ཐུབ་ནས་དེ་ནི་འགོར་འདུག་རྒྱུ་ཅན་དེ་སོགས་ཐམས་ཅད་ནུས་པས་མ་ལྕོགས་སོང་ཟེར་དགོས་རེད། ཡུན་རིང་འགོར་ཆེ་བའི་རྒྱུ་མཚན་དེ་རེད། དེ་ཡིན་དུས་འཇིག་རྟེན་པ་གིས་ཡུན་རིང་པོ་ཅིག་ལ་ཐུགས་དམ་བསྡད་ན་ཡག་སྣང་ཤར་རྒྱུ་ཅན་དེ་ནོར་འདུག་གི་ཡོད་རེད། དོན་ངོ་མའི་ཐོག་ནས་མགྱོགས་པ་མགྱོགས་པ་བྱས་ནས་ཐུགས་དམ་གྲོལ་ཐུབ་དགོས་ཀྱི་ཡོད་རེད། དེ་ཐུགས་དམ་གྲོལ་ཐུབ་སོང་ན་མགྱོགས་པ་སངས་རྒྱས་ཚར་སོང་རྒྱུ་རེད་བ། སངས་རྒྱས་འདི་སངས་རྒྱས་རྒྱུ་ཅན་དེ་སྐར་མ་རེ་རེ་ཡིན་ན་སྔ་དགོས་རེད། མགྱོགས་དགོས་རེད་མ་གཏོགས་ཅིག་དེ་ཕྱི་འབྱུང་ཕྱི་ལུས་རིག་པ་དང་ཡུན་རིང་འགོར་རྒྱུ་ཡག་རྒྱུ་ཟེར་རྒྱུ་ཅན་དེ་འཇིག་རྟེན་པའི་གི་དེ་ནི་རྟོག་པ་ནོར་འཁྲུལ་ཅན། འོ་ཟེར་དུས་དེ་ནོར་འཁྲུལ་ཅན་འོ་དེ་འདྲ་རེད་དེ་ཡོད་རེད། དེ་ནས་ཞག་བདུན་ཕྲག་ལ་སོགས་པ་ཐུགས་དམ་གནས་པ་ཟེར་རྒྱུ་དེ་རེད། ད་དེ་ལ་ཡང་ནོར་བ་འཁྲུལ་བ་མང་པོ་ཡོད་རེད་གོ། ང་རང་ཚོ་སྔོན་མ་བར་དོ་ངོ་སྤྲོད་ཀྱི་སྐབས་སུ་བཤད་པ་ནང་བཞིན་ཅན་གྱི་རེད། ད་བར་དོ་ལ་འགྲོ་དགོས་མཁན་གྱི་སེམས་ཅན་དང་འགྲོ་མི་དགོས་པའི་སེམས་ཅན་དེ་སུ་ཡོད་རེད་ཟེར་འོང་དུས་གང་ལ་བར་དོ་ལ་འགྲོ་རྩ་ནས་མི་དགོས་མཁན་གཅིག་གི་དེ་ནི་གང་ཟག་གཉིས་ཡོད་རེད་ཟེར། གཅིག་ག་རེ་ཟེར་ན་ཧ་ཅང་གི་སྡིག་སྒྲིབ་སྦྱོང་ཚར་རྒྱུ་ཅིག་དེ་ནི་སྒོམ་པ་ཉམས་ལེན་མཐོ་ཐིག་ཁུ་སོང་རྒྱུ་ཅིག་གང་ཟག་གཅིག་ཡོད་རེད། དེ་བར་དོ་འགྲོ་དགོས་ཀྱི་མ་རེད། འཆི་སྲིད་མཐའ་མའི་སྟེང་དུ་ལ་སྡིག་སྒྲིབ་ཐམས་ཅད་སྦྱོང་ནས་འཆི་ཚར་བ་ནས་བཟུང་དེ་ལ་ཡར་དེ་གི་དག་པའི་ཞིང་ཁམས་ལོངས་སྤྱོད་རྫོགས་སྐུ་ལ་སོགས་པ་ཐམས་ཅད་ལ་ཕེབས་ཆོག་ཆོག་བྱས་ནས་སེམས་ཉིད་སངས་རྒྱས་ཀྱི་ངོ་བོར་སངས་རྒྱས་འགྲོ་མཁན་དེ་འདྲ་གཅིག་ཡོད་རེད། དེ་བར་དོ་ལ་མི་འགྲོ་དགོས་ཀྱི་མ་རེད་ཟེར། ཡང་ན་སྡིག་ཅན་གྱི་གང་ཟག་ཧ་ཅང་གི་སྡིག་པ་ཆེ་དྲགས་པའི་གང་ཟག་ཅིག་རེད། དེ་བར་དོ་ལ་རྩ་ནས་འགྲོ་དགོས་ཀྱི་མ་རེད། འགྲོ་དགོས་ན་སླེབས་ཀྱི་མ་རེད་ཟེར་ནས། ཤི་མ་ཐག་ནས་བཟུང་ཚེ་སྲོག་རྣམ་པར་ཤེས་པ་དེ་ཁ་བྲལ་མ་ཐག་ནས་བཟུང་དེ་ལ་ཡང་ན་རྡོ་རྗེ་དམྱལ་བ་ལ་སྐྱེས་ཚར་འགྲོ་གི་རེད། བར་དོ་ལ་འགྲོ་ས་ཁོ་རང་ཡོད་ནི་མ་རེད་ཟེར། བར་དོའི་སྣང་བ་འཆར་ལོང་ཡོད་མ་རེད། དམྱལ་བ་ལ་སླེབས་ཚར་འགྲོ་རེད་ཟེར། ཡང་ན་ཡི་དྭགས་ཀྱི་གནས་སུ་སླེབས་ཚར་འགྲོ་གི། བར་དོར་འགྲོ་ལོང་འགྲོ་ལོང་རྩ་ནས་ཡོད་ནི་མ་རེད་ཟེར་ནས་ང་ཚོ་བཤད་བསྡད་པ་ཡོད་པ། འོ་ད་དེ་རེད། མི་ཁ་ཤས་དེ་ནས་ཡི་དྭགས་ཀྱི་ཡུལ་དུ་སྐྱེས་ཟེར་གི་དེ་ཡི་དྭགས་ཟེར་མཁན་དེ་མང་ཆེ་ཚོ་འདྲེ་དང་འབྱུང་པོ་འདི་ཚོ་ཐམས་ཅད་ཟེར་གི་ཡོད་རེད་གོ། སྲིན་པོ་ཟེར་རྒྱུ་འདྲ་པོ་དང་འདྲེ་འབྱུང་པོ་གདོན་བགེགས་འབྱུང་པོ་ཟེར་མཁན་གནོད་སྦྱིན་གདོན་བགེགས་འབྱུང་པོའི་ཚོགས་མང་པོ་ཅིག་ང་ཚོ་བཤད་རྒྱུ་ཡོད་པ། དེ་ནི་ཐམས་ཅད་འདྲེ་དང་འབྱུང་པོ་ཟེར་འདུག་རྒྱུ་ཅིག་དེ་ཚོ་ཐམས་ཅད་འབྱུང་འགྲོ་གི་རེད། མདོར་ན་འདྲེ་ལུགས་ལས་འདྲེ་རེད། དེ་སྡིག་པ་ཆེ་དྲགས་པའི་རྒྱུ་མཚན་རེད། དེ་ཚོ་ཐམས་ཅད་བར་དོ་ལ་སླེབས་ཀྱི་མ་རེད། དེ་འདྲེ་འབྱུང་པོ་འབྱུང་ནས་ནང་པའི་ལམ་སང་ག་རེ་ཟེར་དགོས་རེད། ཡི་དྭགས་ཀྱི་ལུས་རྟེན་སྐྱེ་འགྲོ་རྒྱུ་ཅིག་གི་ཡི་དྭགས་ཀྱི་གནས་སུ་སྐྱེ་འགྲོ་རྒྱུ་ཅིག་གི་འདྲེ་འབྱུང་པོ་འབྱུང་མཁན་དེ་ཚོ་ཐམས་ཅད་ཡང་ཕར་བལྟས་ན་ཡང་ཐུགས་དམ་དུ་ནོར་ཟིན་པ་དེ་དེ་འདྲའི་ཡོད་རེད་གོ། ཐུགས་དམ་རེད་འདུག་འདུག་ཁོ་འདྲེ་འབྱུང་འཇོག་རེད་འདུག་དེ་ཤེས་མཁན་གྱི་ཆོས་པ་ཉམས་མྱོང་ཅན་གྱི་གང་ཟག་རྒྱུ་ཉམས་མྱོང་ཅན་གྱི་གང་ཟག་རྒྱུ་མཁས་ཀྱི་རྒྱུད་སྡེ་ཐམས་ཅད་ལ་མཁས་པ་དང་ཉམས་མྱོང་ཡོད་བསྡད་པའི་བླ་མ་ཞིག་གིས་བལྟས་ན་འདི་ཐུགས་དམ་བསྡད་རྒྱུ་རེད་འདུག་འདྲེ་འབྱུང་པོ་ལ་འགྱུར་རྒྱུ་རེད། དེ་སོགས་ཐམས་ཅད་ཁ་ཁ་ཤེས་ཀྱི་རེད་མ་གཏོགས་བྱིས་པའི་གང་ཡང་མི་ཤེས་པའི་དེ་སོགས་ཐམས་ཅད་ཀྱིས་ཡང་ནོར་བཞིན་གྱི་ཉེན་ཁ་ཆེན་པོ་ཡོད་རེད། དཔེར་ན་ད་ཐུགས་དམ་བསྡད་ཟེར་དུས་ཙ་ནས་མདོར་ན། ཤི་བ་དེ་ལ་ཡང་ཕྱི་ཡི་ཤི་བ། ནང་གི་ཤི་བ། གསང་བའི་གི་ཤི་བ་ཟེར་ནས་འཆི་བ་དེ་ལ། ཕྱི་ནང་གསང་གསུམ་གྱི་ཤི་ཚུལ་དེ་དེ་ང་རང་ཚོ་གི་སྤྱིར་ནང་པ་སངས་རྒྱས་པ་ཁྱད་པར་དུ་རྒྱུད་སྡེ་ཐམས་ཅད་ནས་ཡོང་གི་རེད་མ་གཏོགས་གཞན་དག་ཐམས་ཅད་གང་སྐོར་ཤེས་ཀྱི་མ་རེད་གོ། དཔེར་ན། འཛམ་བུ་གླིང་པ་འདིའི་ཐོག་ལ་ད་སྨན་པ་མཁས་པ་ཌོག་ཊར་མཁས་པ་ཧ་ལས་པའི་གི་མཁས་པ་ཆེན་པོ་དེ་འདྲའི་ཐམས་ཅད་གཤག་བཅོས་གཏོང་ཐུབ་མཁན་ཐམས་ཅད་ཅིག་བསམ་གྱིས་མི་ཁྱབ་པ་མཁས་པ་ཡོད་རེད་དེ། དེ་སོགས་ཐམས་ཅད་ཤེས་འོ། དེ་སྲོག་ཆགས་དང་མི་ཤི་ཟེར་རྒྱུ་དེ་ཤི་ལུགས་སྐོར་འདི་སོགས་ཐམས་ཅད་ཕྲ་ཞིང་ཞིབ་པ་རྒྱུད་སྡེ་ནང་བཤད་པ་ནང་གཏན་ནས་ཁོང་ཚོས་ཧ་གོ་གི་མ་རེད་གོ། ཤི་བ་དེ་ལ་ཕྱིའི་ཤི་བ་དེ་ཤི་ཚར་དུས་ཙ་ནས་ཕལ་ཆེར་གྱིས་ད་ཤི་ཚར་སོང་ཟེར་ནས་དེ་ཐག་གཅོད་བྱེད་དགོས་ཀྱི་ཡོད་རེད། དེ་ནི་ཕྱི་ཤི་བ་དང་ནང་ཤི་བ་ཟེར་མཁན་དེ་ད་ཕྱིའི་ཤི་བ་ཟེར་མཁན་དེ་ཕྱི་རླུང་འགག་འགྲོ་གི་ཡོད་རེད། ཕྱི་རླུང་འགག་ཟེར་མཁན་དེ་ལ་རླུང་དེ་ལ་ཕྱི་རླུང་ནང་རླུང་གསང་བའི་རླུང་རྣམ་པ་གསུམ་ཡོད་རེད། དེ་གསུམ་ཀ་དེ་འགག་ཚར་སོང་ན་ད་ཁོ་ཤི་བ་ངོ་མ་དེ་རེད། ཤི་ཚར་རེད། ཕྱི་ནང་གསང་གསུམ་ཤི་བ་གསུམ་ཟེར་རྒྱུ་ཅན་དེ་རེད། ཕྱི་རླུང་འགག་ཟེར་རྒྱུ་ཅན་ནི་ད་ལྟ་ད་གྱེན་རྒྱུ་དང་ག་རེ་ཟེར་གི་སྲོག་འཛིན་གྱི་རླུང་དང་མེ་མཉམ་གྱི་རླུང་ལ་སོགས་པ་དེ་འདྲའི་མང་པོ་བཤད་རྒྱུ་ཡོད་པའི་ནང་ཚུར་བསྡུས་ག་ན་ཕྱི་ནང་གསང་གསུམ་གྱི་རླུང་གསུམ་གྱི་ནང་བསྡུ་འགྲོ་གི་ཡོད་པ། ཕྱི་རླུང་གྱེན་རྒྱུ་ཟེར་འདུག་རྒྱུ་ཅན་དང་། འདི་སོགས་ཐམས་ཅད་འདི་ད་ལྟ་ང་རང་ཚོ་གི་ཚེ་རྣམ་པར་ཤེས་པ་དང་ལུས་ཐམས་ཅད་འཚོ་བསྡད་ནས་ཤི་མི་བཅུག་ནས་ཡར་འཚོ་བསྡད་མཁན་ཅིག་དབུགས་ཕྱི་ལ་ཕར་གཏོང་། རང་སྲོག་12་ཙམ་གྱི་ས་ལ་ཕར་འགྲོ། ཡང་ཚུར་རྔུབ། དེ་དབུགས་ཕྱི་ནང་གཉིས་ཀྱི་རྒྱུ་བ་དེ་དེ་འདྲའི་བྱས་འདྲའི་བྱས་ཚུར་རྔུབ་ཕར་འདི་རླུང་འགྲོ་དེ་འདྲའི་བྱས་ནས་འགྲོ་བ་གཉིས་ཀྱི་དེ་ནི་ལུས་དེ་འཚོ་འདུག་གི་ཡོད་རེད་བ། ད་དེ་ལ་ཕྱི་རླུང་ཟེར་གི་ཡོད་རེད། དེ་རླུང་འགྲོ་ས་འདྲ་བོ་དེ་ཁ་ནས་རྒྱུ་གི་རེད། དེ་གཙོ་བོ་སྣ་གི་ནང་སྣ་སྒོ་གཉིས་ཀྱི་ནང་ནས་རྒྱུ་འདུག་གི་ཡོད་རེད་བ། དེའི་རླུང་དེ་ལ་ད་ག་རེ་ཟེར་གི་ཕྱི་རླུང་ཟེར་གི་ཡོད་རེད། དེའི་རླུང་དེ་ཨེ་འདུག་མི་འདུག་བལྟ་འདུག་གི་རེད། དེ་རིང་ཁ་སང་གི་སྨན་པ་མཁས་པ་ཌོག་ཊར་མཁས་པ་ཟེར་འདུག་རྒྱུ་ཅིག་དེ་སོགས་དང་མི་དེ་ཤི་ཨེ་འདུག་མི་འདུག་བལྟ་འོང་དུས། དེའི་རླུང་དེ་སྣ་སྒོ་ནང་ནས་རྒྱུ་རྒྱུ་གི་རླུང་དེ་ཁ་སྣ་གཉིས་ཀྱི་ནང་ནས་རླུང་དེ་འདུག་མི་འདུག་དེ་ལ་བལྟ། ཁ་སྣ་ནས་ཕྱིར་རྒྱུ་རྒྱུ་ནང་ལ་རྔུབ་རྒྱུ་དེ་འབྱུང་རྔུབ་ཀྱི་རླུང་དེ་འགག་ཚར་སོང་ན་འོ་ད་དེ་ཤི་ཚར་རེད་ཟེར་ནས་དེ་ཐག་གཅོད་ཞིག་རོ་དེ་གཤག་བཅོས་འདྲ་བོ་དང་ནང་ལ་སྙིང་འདྲ་བོ་དང་ཅི་དག་ནང་ཆ་འདྲ་ཡོད་ཚད་ཐམས་ཅད་ལེན་ཡང་འདྲ་མི་འདྲ་བཟོ་གི་འདུག་བ། འོ་དེ་རེད། དེ་ནང་པ་སངས་རྒྱས་རྒྱུད་སྡེ་ནང་ནས་དེ་ལ་ཤི་ལ་ཤི་འགོ་དེ་ཕྱི་རླུང་འགག་རེད་མ་གཏོགས་ད་རུང་ནང་རླུང་དང་གསང་རླུང་བསྡད་ཡོད་རེད། ཁོ་ཤི་ཚར་ཡོད་མ་རེད། ད་ནང་རླུང་དེ་ག་ནས་འགག་གི་བལྟ་དགོས་རེད་ཟེར་ནས་ཙང་ནས་དེ་རྩ་ཁམས་ཐམས་ཅད་ནང་ནས་རྩ་འཕར་གི་ཨེ་འདུག་བལྟ་དགོས་རེད། དྲོད་ཚད་ཨེ་འགི་བལྟ་དགོས་རེད། དཔེར་ན་སྐེ་རྩ་འདྲ་བོ་སྐེ་གི་སྐེ་རྩ་བརླ་ཡི་བརླ་རྩ་དེ་དཔུང་པ་ནང་གི་དཔུང་རྩ་ལག་རྩ་ཡོད་རེད། དེ་ཚོ་ཐམས་ཅད་ག་ལེ་རྒྱུ་བ་བལྟས་བསྡད་ན། ད་རུང་སྙིང་དེ་འགུལ་སྐྱོད་གཏོང་རྒྱུ་གི་སྙིང་ནང་ལ་རླུང་བསྡད་ཨེ་འདུག་མི་འདུག་སྙིང་ནང་ལ་རླུང་བསྡད་བསྡད་ན་སྙིང་འགུལ་སྐྱོད་གཏོང་འདུག་གི་རེད། སྙིང་འགུལ་སྐྱོད་གཏོང་ནས་འཕར་རྩ་ལེན་གི་ཡོད་ན་ལུས་ཁམས་ཀྱི་རྩ་ཐམས་ཅད་ཕྱི་རླུང་ནང་ལ་རྒྱུ་རྒྱུ་མེད་པ་ནང་རླུང་ཕྱིར་རྒྱུ་རྒྱུ་མེད་པ་ཅན་ཕྱི་ནང་གི་རྒྱུ་བ་འགག་ཚར་ནས་ཡུན་རིང་ཡོང་འདྲ་ཅིག་རེད་ཚར་རེད། དེ་ཡང་ཡིན་ན་ད་རུང་ལ་ཡང་རྩ་དེ་ད་ཐམས་ཅད་ལྷན་ལྷན་སྐེ་རྩ་འཕར་བསྡད་པའི་བཟོ་འདྲ་བརླ་རྩ་འཕར་བསྡད་པའི་བཟོ་འདྲ། འོ་དེ་ཚོ་ཐམས་ཅད་དེ་སྙིང་གི་དཀྱིལ་དུ་ལ་ད་རུང་དྲོད་ཚད་བསྡད་བསྡད་ཡོད་པ་ཅན་པོ་དྲོད་ཚ་ཅི་ལེ་བསྡད་བསྡད་ཡོད་པ་ལ་སོགས་པ། འོ་ད་དེ་ཚོ་ཐམས་ཅད་རེད་འདུག་རྒྱུ་ཅན་དེ་ལ་དེ་ནི་ནང་གི་རླུང་ཟེར་རྒྱུ་ཅན་དེ་རྩ་ཁམས་ལ་རྒྱུ་འདུག་པའི་ཅན་གྱི་ནང་རླུང་དེ་ད་རུང་བསྡད་བསྡད་ཡོད་རེད། འོ་དེ་གི་བསྡད་བསྡད་ཡོད་ཚར་དུས་ཙ་ནི་ནང་ཕྱི་ཤི་བ་རེད་དེ་ནང་ཤི་ཡོད་མ་རེད། ད་རེད། འོ་དེ་རེད། ནང་ཤི་དང་མི་ཤི་ཟེར་བ་དེ་དེ་རྩ་འཕར་རྒྱུ་མིན་གི། འོ་ད་ལུས་དྲོད་ཚད་ཐམས་ཅད་བསྡུ་ཚར་སོང་། ཆར་པ་ཆུ་རྡོ་འདྲ་རེད་ཚར་སོང་སང་སང་འདྲ་བོ་དེ་འདྲའི་རེད་ཡོང་དུས། དྲོད་ཚད་བསྡུ། དེ་ནས་རྩ་འཁོར་ཐམས་ཅད་ནི་འགུལ་སྐྱོད་གཏོང་རྒྱུ་མེད། སྙིང་འཕར་ཚད་གཏོང་རྒྱུ་མེད། འོ་ད་དེ་སོགས་ཐམས་ཅད་རེད་སོང་ན་ད་ནང་ཞི་བ་ཟེར་དགོས་རེད། ནང་རླུང་དེ་འགག་འགྲོ་གི་ཡོད་རེད། ནང་རླུང་འགག་ཚར་བ་ཡིན་ནའང་ད་རུང་གསང་བའི་རླུང་བསྡད་ཡོད་རེད་དགོས། གསང་བའི་རླུང་། ད་བླ་མ་ཐུགས་དམ་བསྡད་འདུག་ཟེར་བསྡད་འདུག་མི་འདུག་ལྟ་འོང་དུས་དེ་དུས་ལྟ་དགོས་ཀྱི་ཡོད་རེད་ད། ད་ཕྱི་རླུང་འགག་ཚར་རེད། ཕྱི་རླུང་ནང་ལ་རྒྱུ་བ་ལ་སོགས་པ་སྣ་ནང་ནས་རླུང་རྒྱུ་དངོས་ཐམས་ཅད་དེ་འགྲོ་འོང་ཆད་ཚར་རེད། ཁ་རྩང་ནས་ཆད་ཚར་རེད། མདོ་སྒང་ནས་ཆད་ཚར་རེད་བསམ་བསམ་འདྲ་པོ་ཨེ་རེད། ཡིན་ན་ཡང་རྩ་འཕར་རྒྱུ་ཐམས་ཅད་ཡང་ད་མདོ་སྒང་ཕྱི་རོལ་ནས་བཟུང་སྟེ་རྩ་འཕར་རྒྱུ་མི་འདུག་ཚང་མ་ཅི་ཡང་མི་འདུག་ཟེར་རྒྱུ་འདྲ་པོ་ཨོ་དེ་འདྲའི་བསྡད་འགྲོ་གི་རེད། ཡིན་ན་ཡང་སྙིང་འཕར་རྩ་ལེན་རྒྱུ་ཡོད་ན་རྩ་ཁམས་ཐམས་ཅད་འགུལ་སྐྱོད་གཏོང་དུ་རེད། རྩ་ཁམས་འཕར་རྒྱུ་མེད་ཚར་དུས་སྙིང་འཕར་རྩ་གཏོང་རྒྱུ་དེ་མེད་ཚར་འགྲོ་རེད། རྩ་ཁམས་འཕར་འདུག་རྒྱུ་ཅན་དེ་སྙིང་གི་གཡོག་འདུག་གི་ཡོད་རེད་བ། སྙིང་འགུལ་སྐྱོད་གཏོང་དུས་སྙིང་ལ་ད་རུང་སྙིང་རླུང་དེ་བསྡད་བསྡད་ཡོད་པའི་རྒྱུ་མཚན་རྟགས་དེ་རེད། དེ་ཡིན་ན་ཡང་སྙིང་གི་དཀྱིལ་དུ་ལ་ལུས་འགུལ་རྒྱུ་མེད་པ་ཕལ་ཆེར་གྲང་མོ་ཆགས་ཚར་སོང་ན་ཡང་སྙིང་ཡོད་ཚད་ཀྱི་དཀྱིལ་དུ་ན་ལ་དེ་ཚ་བ་ལས་ད་རུང་བསྡད་བསྡད་ཡོད་པ་འདྲ་པོ། འོ་དེ་འདྲ་ཡིན་དུས་ཙང་ནས་ད་དེའི་རྟགས་མཚན་དེ་ལ་ད་རུང་གསང་བའི་གི་ནང་གི་རླུང་སྟེ། གསང་རླུང་ད་རུང་བསྡད་འདུག་ཟེར་ནས་གསང་འཛིན་གྱི་རླུང་ཟེར་ནས་ད་སྲོག་ཁོ་རང་དང་གར་སོང་གང་བསྡད་མཉམ་མཉམ་ཁ་ལ། ལུས་གར་སོང་ལ་དྲི་མ་འགྲོ་བ་བཞིན་དུ་སྲོག་ག་ཡོད་ལ་སྲོག་རླུང་དེ་རྒྱུག་གི་ཡོད་རེད། ཁོང་གཉིས་འགྲོ་འདུག་ཚང་ཆེན་བྱེད་པ་དེ་འགྲོ་མཁན་འདྲ་པོ་དེ་སྲོག་རེད་དེ། དེ་འགྲོ་འདུག་བྱེད་པའི་གཡོ་འགུལ་གྱི་ལས་བྱེད་མཁན་འདྲ་པོ་དེ་ངོ་མ་སྣ་ཁྲིད་མཁན་འདྲ་པོ་རྗེས་ནས་དེད་མཁན་འདྲ་པོ་དེ་རླུང་དེ་གི་བཟོ་འདུག་གི་རེད། སྲོག་རླུང་ཟེར་གྱི་དེ་སྲོག་དང་རླུང་གཉིས་པོ་དེ་བཤད་ན་ལྡོག་པ་ཁ་ཁ་བཤད་རྒྱུ་ཡོད་བསྡད་པ་ཅན་གྱི། རྫས་ཀྱི་སྒོ་ནས་དུམ་བུ་འདྲ་པོ་ཞིག་བགོ་དགོས་ན་རྩ་ནས་བགོ་མི་ཐུབ་པ་ཧ་ཅང་གི་རླུང་ཕྲ་ཞིང་ཕྲ་བ་ཅན་གྱི། ད་ལྟ་སྲོག་ག་ན་སོང་ན་ད་ག་ན་འགྲོ་གི། རླུང་དེ་ག་དུས་འགག་སོང་ན་སྲོག་དེ་དུས་འགག་འགྲོ་གི། རླུང་དེ་ག་ན་འཕོས་སོང་ན་སྲོག་དེ་ན་འཕོ་འགྲོ་གི་ཡོད་རེད། དེ་སྲོག་དང་ཁོ་ལ་མཉམ་འགྲོ་མཉམ་འདུག་བྱེད་འདུག་མི་བྱེད་ཀྱི་སྲོག་འཛིན་གྱི་རླུང་ཟེར་བ་ཅིག་ད་ལྟ་གི་སྲོག་རྩ་ཤེད་ཀྱིས་སྦུག་དགོས་ཟེར་འདོད་རྒྱུ་ཅན། ང་རང་ཚོ་གི་རྟག་པར་སྲོག་ངོ་མ་དེ་གནས་ས་བྱེད་པ་སྙིང་གི་རྩ་འཁོར་གྱི་དཀྱིལ། དེ་སྲོག་པ་རྩ་ཟེར་དེ་སྲོག་འཛིན་གྱི་རྩ་ཟེར་འདོད་ཀྱི་རྩ་གི་ནང་ལ་སྲོག་རྩ་ནང་ལོགས་བསྡད་འདུག་གི་ཡོད་རེད་བ། སྲོག་རྩ་ཁོ་རང་ནང་ལ་སྲོག་དང་མཉམ་མཉམ་ཁ་ལ་འགྲོ་འདུག་བྱེད་འདུག་མི་བྱེད་ཀྱི་དེ་ནི་སྲོག་འཛིན་གྱི་རླུང་ཟེར་མི་ཅིག་ཡོད་རེད། འོ་ད་དེའི་སྲོག་འཛིན་གྱི་རླུང་དེ་ད་ད་རུང་བསྡད་བསྡད་ཡོད་རེད། ད་དེ་ཏིང་ངེ་འཛིན་གྱི་སྒོམ་པ་ཏིང་ངེ་འཛིན་ངང་ལ་བསྡད་བསྡད་པ་དེ་ལ་ད་ཐུགས་དམ་བསྡད་ཟེར་དེ་ཟེར་དགོས་རེད། ད་རུང་ཤི་ཡོད་མ་རེད། གསང་བའི་ནང་རླུང་དེ་ད་རུང་བསྡད་བསྡད་ཡོད་རེད། ག་རེ་ཟེར་ན་ཚེ་རྣམ་པར་ཤེས་པ་ཕྱིར་འཕོས་ཡོད་མ་རེད། ཚེ་རྣམ་པར་ཤེས་པ་དེ་ད་རུང་སྲོག་རྩ་ནང་ལོགས་ལ་སྲོག་རླུང་དང་མཉམ་མཉམ་ཁ་ལ་བསྡད་དེ་གནས་ནས་བྱེད་ལས་ཅི་བཟོ་གི་ཡོད་རེད་ཟེར་ན། སྒོམ་སྤང་ཕྱི་མ་ཐམས་ཅད་གསར་དུ་སྤངས་ནས་ཆོས་ཀྱི་དགོངས་པ་གསར་དུ་སངས་རྒྱས་ཀྱི་ཡོད་རྒྱས་པ་བྱེད་ཀྱི་ཡོད་ན་འདྲ། རང་ཉིད་སངས་རྒྱས་ཚར་ཡོད་ན་ཡང་འབྲེལ་ཐོགས་ཀྱི་སེམས་ཅན་ཐམས་ཅད་ཀྱི་འགྲོ་བ་འདྲེན་མ་ཚར་བའི་གི་འཕྲིན་ལས་མང་པོ་ཅིག་བྱེད་རྒྱུ་ལྷག་བསྡད་ཡོད་པ་དེ་ཚོ་ཐམས་ཅད་ཀྱི་ལས་བྱས་ནས་དེ་ནས་གནས་བསྡད་ཡོད་རེད། དེ་གནས་བསྡད་ཡོད་པ་དེ་ལ་ཐུགས་དམ་ཟེར་རེད། དེ་ཐུགས་དམ་བསྡད་ཡོད་པའི་རྟགས་ལ་ད་སྙིང་གི་དཀྱིལ་དུ་ལ་དྲོད་ཚད་ཡོད་བསྡད་པ་འདྲ་པོ། ཤ་ལ་ཤ་ཚུགས་ཤོར་རྒྱུ་མེད་པ། ལུས་ཀྱི་ལུས་ཚུགས་ཉམས་རྒྱུ་མེད་པ་མ་ཟད་པ་གི་ལུས་མདངས་ཉམས་རྒྱུ་མེད་པ། མདངས་ཤོར་གི་མ་རེད། མདངས་མི་ལེགས། མ་ཤི་བར་དུ་སྐྱིད་པ་སྐྱིད་སའི་མདོག་ལ་འགྱུར་བ་འགྲོ་གི་མ་རེད། མདངས་ལ་འགྱུར་བ་འགྲོ་གི་ཡོད་མ་རེད། ཚུགས་ལ་འགྱུར་བ་འགྲོ་གི་ཡོད་མ་རེད། དྲི་མ་བྲོ་རྒྱུ་དང་ཕར་བཞག་ཤི་ཚུགས་རོ་ཚུགས་རྩ་ནས་སྡོད་རྒྱུ་ཡོད་མ་རེད། འོ་ད་དེ་འདྲའི་བྱས་ནས་དེ་བསྡད་འདུག་པ་དེ་ལ། དེ་གཟུགས་པོ་ལ་ཕར་ཐུག་ན་ཧ་ལམ་ཤི་གི་རེད། དཔེར་ན་ལག་པ་རེད་ན་རྐང་པ་ན་གང་ན་ཡིན་ན་ཤ་ལ་པིག་ནས་ཚུར་ཕར་མངགས་ན་ཚུར་པིག་ནས་སྐྱོ་ཡག་བྱས་ནས་སྐྱོ་ཡག་བྱས་ཕར་མངགས་ན་ལྷུག་ལྷུག་བྱས་ནས་ཁ་ཐུག་རང་རྒྱལ་ཕར་སྲན་པའི་གི་ཤ་ནང་གི་བྱས་ནས་དེ་ནས་ཡར་བུད་འགྲོ་མི་ཕྱིན། མཐེ་མེད་ཀྱི་འདི་འདྲའི་མར་བཅད་ནས་ཚུར་ལེན་ཡོང་དུས་གང་ལ་དེ་ནས་ཤ་ཀྱག་ཀྱག་ཞིག་སྐྱེ་གི་ཐམས་ཅད་མཐེ་མེད་ཀྱི་མཐེ་ནུས་ཤེས་ས་གི་པ་རྗེས་ཐམས་ཅད་དོན་ནས་དེ་ཤ་ཀྱུག་ཀྱུག་ཞིག་སྡོད་བསྡད་མི་འདྲ་བ་དེ་འདྲའི་རེད། དེ་འདུག་ན་དེ་ཁོ་དེ་ལ་སྲོག་རླུང་དེ་མེད་ཚར། སྲོག་དེ་འཕོ་ཚར་སོང་པའི་རྟགས་ཅིག་རེད། འོ་དེ་ཨེ་འགྱུར་མིན་གྱི་བལྟ་རྒྱུ་ལ་སོགས་པ། སྣ་གི་སྣ་ཀ་ཆག་ཨེ་བྱུང་མི་བྱུང་བལྟ་རྒྱུ་ལ་སོགས་པ། དེ་ལུས་དེ་ཚོ་ཐམས་ཅད་སྲ་མོ་རེད། དེ་དུ་སྙི་མོ་རང་རྒྱལ་ལྡན་གྱི་དེ་ཚོ་ཐམས་ཅད་བལྟ་རྒྱུ་ལ་སོགས་པ་རྟགས་མཚན་མང་པོ་ཅིག་ཡོད་རེད། དེ་སོགས་ཐམས་ཅད་ཤེས་པ་བླ་མ་ཉམས་མྱོང་ཅན་གྱི་མན་ངག་ལ་བརྟེན་ནས་དེ་ཐུགས་དམ་རེད་འདུག་མི་འདུག་ཧ་གོ་དགོས་རེད་མ་གཏོགས། ཉམས་མྱོང་གང་ཡང་མེད་པའི་མི་གཅིག་གིས་གང་ཡང་ཤེས་ཀྱི་མ་རེད། ད་རང་མདོག་དོད་མ་སོང་། སྣ་ཀ་ཆག་མི་འདུག་སྐྲ་དེ་ཤི་སྐྲ་ནང་ལ་མི་ལོང་ཟེར་དུས་གང་ལ་ཤི་སྐྲ་ཐམས་ཅད་ལེབ་བེ་འབྱར་འགྲོ་རེད། སྐྲ་ཡང་མར་མགོ་པགས་ལོགས་ལ་འབྱར་མ་སོང་པ་ཁ་སང་དེ་སྐྲ་ཐུང་ཐུང་གྲྭ་པ་བླ་མ་འདྲ་ཅིག་ཡིན་ན་སྐྲ་ཐུང་ཐུང་ནང་ལོང་བསྡད་ཡོད་རེད། ལོང་ལོང་ཁ་ལ་བསྡད་འདུག་ན་ད་རུང་ཐུགས་དམ་བསྡད་པའི་རྟགས་འདྲ་པོ་ཅིག་རེད་བསྡད་ཡོད་རེད། འོང་དེ་དང་ཐམས་ཅད་འོ་དེ་འདྲའི་རྟགས་མཚན་མང་པོ་ཅིག་ཡོང་འདུག་གི། ད་དེ་ཐུགས་དམ་ཡོད་པའི་གི་རྟགས་མཚན་མང་པོ་ཅིག་དེ་ཚོ་ཐམས་ཅད་སྒོ་ནས་ཤེས་དགོས་གི་རེད། ད་དེ་དང་ཆ་འདྲ་བ་ཅན་གྱི་སྡིག་རྒན་གཅིག་གི་གང་ཟག་བར་དོ་ལ་འགྲོ་ལོང་མེད་པ་ཚེ་རྣམ་པར་ཤེས་པ་འཕོས་མ་ཐག་ནས་བཟུང་སྟེ་འདྲེར་འགྱུར་འགྲོ་མཁན་ཅིག་ཡོད་རེད་བ། འདྲེར་འགྱུར་ལ་ཡི་དྭགས་ལུས་སུ་སྐྱེས་ཟེར་གི་རེད། ད་ཡི་དྭགས་ཡུལ་དུ་དམྱལ་བར་སྐྱེས་སོང་ཡི་དྭགས་ལ་སྐྱེས་ཟེར་མཁན་ཅིག་ཡོད་རེད་བ། དམྱལ་བ་དང་གཙོ་བོ་ཡི་དྭགས་ལ་བཤད་གསུང་གི་དེ་སོགས་ཐམས་ཅད་དེ་འདྲེར་འགྱུར་འགྲོ་དགོས་རེད། ད་ཞེན་ཆགས་ཀྱི།